ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ཡུན་རིང་པོ་ཅིག་ལ་ནི་བརྙན་བཟོ་ཐུབ་མ་སོང་། དེ་རིང་ཡང་བརྙན་ཅིག་གསར་བ་ཅིག་བཟོ་ཡ་ཡིན། བརྙན་དེ་ག་རེ་ལབ་ན་ནི་བོད་འབྲི་ལུང་ལ་མཆན་རྒྱག་ཡ་གི་སྐོར་དེ་ནི་རོགས་པ་ཅིག་གིས་ནི་སྐད་ཆ་དྲིས་སོང་། དེ་གི་དྲ་ཐོག་ནས་ངས་ཁོ་ལ་ཅིག་ལབ་ཡིན་འདྲ། ད་དེ་ཁོང་ཁོ་ཕ་གི་ལ་ནི་དྲ་རྒྱ་ཡག་པོ་མེད་ཙང་ནི་ཡག་པོ་བྱུང་མི་འདུག་དེ་གི་ངས་ད་མཆན་རྒྱག་ཡ་གི་དེའི་སྐོར་དེ་ནི་བོད་འབྲི་ནང་ལ་ག་ཚོད་ག་འདྲ་རྒྱག་དགོས་ནི་ནི་དེ་ངོ་སྤྲོད་ཅིག་བྱས་བསམ་སོང་། ད་ལྟ་ངས་བོད་འབྲི་དེ་འདི་ན་བའི་བོད་འབྲི་2007་ཅན་པ་དེ་རེད། བོད་འབྲི་2007་གི་ནང་ལ་རེད། ད་མང་ཆེ་བ་ད་བོད་འབྲི་ད་མང་ཆེ་བ་གཅིག་པ་གཅིག་པ་འདྲ་བོ་རེད། ད་ཡང་གསར་བ་དེ་ཚོ་ཏོག་ཙམ་ཏོག་ཙམ་མ་འདྲ་བ་ད། མ་འདྲ་བ་ཡང་ཕྱོགས་གཅིག་ནས་མ་འདྲ་བ་རེད། ཕྱོགས་གཅིག་ནས་ཡང་ལས་ཀ་བྱས་ཏེ་འདོམས་བདེ་བ་དང་སྟབས་བདེ་བ་དེ་འདྲ་དཔེ་ཡག་པོ་ཆགས་ཡོད་རེད། ན་བོད་འབྲི་2007་དེ་ད་ག་རེ་བྱས་ན་འདི་ད་ནམ་རྒྱུན་བོད་ཡིག་བེད་སྤྱོད་གཏོང་མཁན་དེ་ཚོ་མང་ཆེ་བ་ག་ནི་བོད་འབྲི་2007་དེ་ཤུགས་ཆེ་བ་ཅིག་བེད་སྤྱོད་གཏོང་གི་ཡོད་རེད། ག་རེ་ལབ་ན་ཁོ་ལས་ཀ་འོ་ཟིན་འདམ་བདེ་བོ་ཡིན་པ་གང་ཞིག་ལ་ཡང་ཙར་ཙུར་མང་པོ་མེད་པ་དེ་འདྲ་ཅིག་རེད། དེ་ག་ནི་ད་ངས་དེ་བོད་འབྲི་2007་གི་ནང་ལ་ནི་ངོ་སྤྲོད་བྱས་ཡིན། ཨ་ནི་སྤྱིར་བཏང་ནི་རྩ་བའི་ཆ་ནས་ནི་ད་ལྟ་མཆན་ལ་མཆན་རྒྱག་ག་དང་ནི་རྩོམ་ཡིག་འབྲི་བ་དེ་ང་ཚོ་སྤྱིར་བཏང་ནི་སློབ་གྲྭ་དེ་ཚོ་འགྲོ་ནི་དེ་ཚོ་ད་ཤེས་ཡོན་པ་ད་མང་ཆེ་བ་ནི་ང་ཚོ་སློབ་གྲྭ་འགྲོ་ནི་དེ་ཚོ་ད་དཔེ་ཡག་པོ་ཡག་ཐག་ཆོད་ཡོད་རེད། ཨ་ནི་དེ་དཔེ་མཆན་རྒྱག་ག་དང་རྩོམ་ཡིག་འབྲི་དེ་ཚོ་ནི་ག་རེ་ཡིན་ན་འགྲོ་སྟངས་འདྲ་འོ་ཙི་མང་པོ་ཡག་པོ་ཤེས་གི་རེད། ཡིན་ན་ང་ཚོ་དོ་སྣང་ཆེན་པོ་ཅིག་ནི་ང་ཚོ་དེ་གྲྭ་བ་དེ་ཚོ་ནི་ཏོག་ཙམ་འདི་ལ་ནི་དོ་སྣང་བྱས་ན་ཡག་པོ་འདུག་བསམ་སོང་། དེའི་སྐོར་ལ་ནི་ད་ལྟ་སྒྲ་རིག་ཐོགས་མེད་ལགས་ཀྱིས་ནི་ཞིབ་འཇུག་རྩོམ་ཡིག་འབྲི་ཐབས་ཀྱི་གཞི་རྩའི་ལམ་སྟོན་ཀློག་སྲོལ་དགའ་བའི་རོལ་མོ་ཟེར་ཡག་གི་དེབ་ཅིག་འདུག་ད་ལྟ་བོད་ཀྱི་དཔེ་མཛོད་ཁང་གིས་པར་སྐྲུན་བྱས་ཡོད་རེད། དེའི་དེབ་དེའི་ནང་ལ་ནི་ད་སྤྱིར་བཏང་གི་རྩོམ་ཡིག་ལ་མཆན་རྒྱག་སྟངས་རེད། ཨ་ནི་སྤྱིར་བཏང་གི་རྩོམ་ཡིག་ག་འདྲ་འབྲི་དགོས་ནས་ལྷག་པར་དུ་ང་ཚོ་ཞིབ་འཇུག་རྩོམ་ཡིག་གི་སྐོར་ག་ཚོད་ག་འདྲ་འབྲི་དགོས་ནས་ན་ད་དེང་སང་ད་ང་ཚོ་དེ་སྔོན་མ་གི་བོད་གི་ནི་རྩོམ་ཡིག་འབྲི་སྟངས་འདྲ་བོ་ཅིག་ལུང་ཅིག་དྲངས་བྱས་ན་ནི་མདོ་ནང་ནས་ཟེར་འདྲ་བོ་དང་ནི་འདུལ་བ་ནང་ནས་ཟེར་འདྲ་བོ་དེ་འདྲ་ཅིག་ཟེར་ཙམ་མ་ཡིན་པ་དེ་ཤོག་གྲངས་ག་བ་ཡིན་ན་ནི་པར་མ་ག་རེ་ཡིན་ན་རྩོམ་པ་པོ་སུ་ཡིན་ན་ནི་དེ་ནི་དེབ་ག་རེ་གི་ནང་ན་ཡིན་ན་དེ་ཆ་ཚང་ངོ་སྤྲོད་ཅིག་ངོ་སྤྲོད་ལབ་ན་མ་ལབ་ན་ད་དེ་ཆ་ཚང་བ་ཅིག་འགྲོ་དགོས་འདུག་ད། འོ་དེའི་སྐོར་ལ་ནི་ད་ལྟ་སྒྲ་རིག་ཐོགས་མེད་ཀྱི་དེབ་དེ་ཀློག་ན་དཔེ་ཡག་པོ་འདུག་ནི་ངས་སྔོན་མ་ང་ཚོ་དེ་སྒྲ་རིག་ཐོགས་མེད་ཀྱི་དང་པོ་ནི་དེབ་དེ་ནི་མ་བཏོན་པའི་སྔོན་ལ་ནི་PDF་ནང་ལ་ཡང་ཅིག་འདམ་བདེ་བོ་ཅིག་འདི་ཡར་མར་ལ་བཏང་འདུག་ནི་ཕལ་ཆེར་མང་ཆེ་བ་ཁ་ཤས་ཡོད་ཀྱི་བསམ་འདུག་མེད་ན་ཡང་ད་དཔེ་མཛོད་ཁང་གི་དེབ་དེ་ཉོས་ནས་ནི་དེ་ཅིག་ཀློག་ན་དེ་ལ་དོ་ལ་ཀློག་ན་ཡང་ཡང་ཀློག་མ་ཐུབ་འགྲོ་དེ་འདྲ་མི་འདུག་བྱས་ཙང་ནི་དེ་ཚོ་ཡང་གློག་ཀླད་ནང་ན་མཆན་རྒྱག་ཤེས་པ་ཙམ་མ་ཡིན་པ་མཆན་གྱི་འགྲོ་སྟངས་འདྲ་བོ་དང་མཆན་དེ་ལ་ཡང་རིམ་པ་མ་འདྲ་མང་ཅིག་འདུག་འོ་དེའི་སྐོར་ལ་ཡང་དོ་སྣང་ཅིག་བྱས་ན་དཔེ་ཡག་པོ་འདུག་ད་དེ་ཤར་གི་ཅིག་ཡང་ང་རང་གི་ཅིག་བཤད་ནས་སྤྲོད་སོང་དེ་ཡིན། ད་དེ་རྩོམ་ཡིག་འདི་བགྱིས་ན་སུམ་རྟགས་ཀྱི་བྱུང་རིམ་མདོ་ཙམ་གླེང་བ་ཟེར་འདི། ད་ཅིག་ངས་རང་ད་དྲ་ཐོག་ནས་ད་ག་ཟེར་ནས་དེ་ངོ་སྤྲོད་བྱས་ཙམ་ཟེར་ནས་ཁེལ་ཡོང་ཡིན། ད་འདི་ནང་ལ་ནི་སྤྱིར་བཏང་ནས་གློག་ཀླད་ནང་ནས་མཆན་རྒྱག་ག་དེ་ག་འདྲ་རྒྱག་གི་འདུག་དེ་ངོ་སྤྲོད་ཙམ་བྱས་ཅིག་བྱེད་དུ་བླངས་ཡིན། ད་ནི་མཆན་ཅིག་རྒྱག་ཡོང་ན་ནི་ད་མཆན་དེ་ལ་ནི་རིགས་གཉིས་འདྲ་བོ་ཅིག་འདུག་ནི་ཁ་ཤས་ནི་མཆན་དེ་ཆ་ཚང་དེབ་ཀྱི་མཇུག་ལ་ཆ་ཚང་བླུགས་བྱ་ཅིག་འདུག་ཨ་ནི་ཁ་ཤས་མང་ཆེ་བ་དེ་ང་ཚོ་དེབ་སྒྲིག་ཡོང་རེ་སྐབས་ལ་ནི་མཆན་དེ་སོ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 ་ནི་ད་ནི་ཤོག་ངོས་ཀ་བ་གི་ཤོག་ངོས་ཀ་བ་ཀ་བ་ལ་ཡོད་ན་ནི་དེའི་བར་ལ་སླེབས་དགོས་ར། ཨ་ནི་དེའི་མཆན་རྒྱག་སྟངས་དེ་ངོ་སྤྲོད་ཅིག་བྱས་ན་ཨ་ནི་འོ་ད་ནི་དེ་གི་ནང་ལོགས་ལ་ནི་ཤོག་གྲངས་དེ་བརྒྱབ་མི་འདུག་ངས་དེ་ཐོག་ད་ཤོག་གྲངས་ཅིག་བརྒྱབ་འཇོག་ཨ་ནི་ཤོག་གྲངས་རྒྱག་ཡས་ན་དེ་རེད། Page Layer ནང་འགྲོ། ད་དེ་ད་ཕལ་ཆེར་མང་ཆེ་བ་ཤེས་གི་ར། Page Layer ནང་ཨ་ལས་དེ་ཡིན་ས་མ་རེད་གོང་ད། འདི་ད་མཆན་མ་རེད། ཨོ་དེ། Insert ལབ་ན་ནི་ད་འདི་ག་རེ་བ་ལས་ནང་ལ་ནི་དོན་དག་ན་འགྲོ་ད་ག་ལབ་དགོས་ན་ཨིན་ཇི་དེ། ང་ཚོ་བོད་འདྲ་བོ་བོད་སྐད་འདྲ་བོ་བཤད་ན་ད་ནང་ལ་འཇུག་ཡ་སོ་སི་ཀི་ཡོད་ས་འདྲ་བོ་དང་འཇུག་རེད། ད་འདི་ནང་ལ་ག་རེ་ཡོད་རེད་ལབ་ན་ནི། འདི་ནང་ལ་ནི་རེའུ་མིག་གཅིག་དགོས་ན་པར་གཅིག་དགོས་ན་ནི་དེ་གི་བརྒྱ་ཆ་འདྲ་བོ་ཞིག་ནི་འདྲ་བོ་དང་གཅིག་གི་དགོས་ཡ་འདྲ་བོ་དང་ད་དེ་འདི་ཨང་གྲངས་གཅིག་དགོས་ཡ་ད་དེ་ཆ་ཚང་འདི་ནང་ལ་འདུག་དེ་ན་ནི་ད་འདི་ནང་ལོགས་ཀ་ནི་ད་འདི་ནི་Page Number ལབ་པ་དེ་ནི་ཤོག་གི་ཨང་གྲངས་རྒྱག་ག་དེ་ནི་ད་མཉམ་དུ་འགྲོ་བྱས་ན་འགྲིག་གི་འདུག་ འདིའི་སྒང་ལ་ནི་ཊོབ་ཟེར་དེ་ལ་ནི་ཤོག་གུ་གི་སྒང་ལ། རེད་ཤག་ནི་བོ་ཊམ་ཟེར་དེ་ནི་ཤོག་གུ་གི་འོག་ལ་ལབ་གོ་རེད། ད་ང་ཚོ་མང་ཆེ་དེ་འོག་ལ་རྒྱག་གོ་རེད། ད་དེ་གཅིག་མནན་ཚར་ན་ད་ག་རང་ཁོ་རང་ཨོ་ཊོ་མེ་ཊིག་ཆ་ཚང་འགྲོ་བྱ་གི་རེད། ད་དེ་གཅིག་མནན་ཚར་བ་ཙམ་གྱིས་དེ་ཆ་ཚང་འགྲོ་བྱ་གི་ར། ད་དེ་ཤོག་གྲངས་རྒྱག་ག་དེ་དེ་ཙམ་ཞིག་རེད། ད་མང་ཆེ་ཤེས་གི་རེད་ནི། ད་ནི་འདིའི་ནང་ལ་མཆན་ཅིག་རྒྱག་ག་ཡིན་ན་དཔེར་ན། ད་འདིའི་ནང་ལ་ཚིག་ཅིག་དྲངས་འོང་ན་ད་ཚིག་དེ་གཞན་པ་ཟིག་ནས་ཁྱེར་ཡོང་དགོས་ར། ཕྱི་དངོས་པོའི་དཔལ་ཡོན་ཟེར་ཡ་དེ་ད་དེ། ད་འདི་ད་མ་རེད། ད་ཡིན་ནའང་ད་འདི་གཞན་པ་ཟིག་གི་ཚིག་ཡིན་པའི་དབང་དུ་བཏང་བ་ཡིན་ན། ད་དེ་ཀ་བ་ནས་ཁྱེར་ཡོང་ན་ཟིག་མཆན་ཅིག་རྒྱག་དགོས་ན་ཨ་ནི་འདི་རི་ཕ་རེན་སི་ཟེར་ཡ་དེ་ནང་འགྲོ། ཨ་ནི་འདི་མནན་ན་ནི་ཡོང་ད་ཡོང་གི་རེད། མཆན་ཡོང་གི་རེད། ཡིན་ནའང་འདི་ག་ནས་གཅིག་མནན་བྱུང་ན་ནི། ཁབ་དེ་ཁ་མ་གི་མཇུག་ལ་གཅིག་འགྲོ་བ་དང་ཡང་གཅིག་མ་འགྲིག་པ་འདྲ་གཅིག་ཡོད་རེད། ཨ་ནི་དེ་མཆན་རྒྱག་དུས་འདིའི་སྒང་ལ་མནན་ན་ཡག་པོ་རེད། སྤྱིར་བཏང་འདིའི་ནང་གི་འདི་ཆ་ཚང་ཨ་ནི་མཆན་རྒྱག་ཡག་གི་སྐོར་རྐྱང་རྐྱང་རེད། མཆན་འདི་བ་གཅིག་ན་ག་རེ་ལབ་ན་ཨ་ནི་ས་ཆ་ག་བ་ཟིག་ལ་སོ་སོ་མཆན་རྒྱག་དགོས་ན་ཨ་ནི་ས་ཆ་གཏན་འཁེལ་བ་འདྲ་བོ་དེ་ཡོད་རེད། ཨ་ནི་འདི་གཅིག་མནན། འདི་གཅིག་མནན་ཡོང་རེད། ད་འདིའི་སྒང་ལ་ནི་ཕུཊ་ནོ་ཊི་ལབ་ད་དེ་ཨ་ནི་མཆན་གི་མང་གི་ར། ཕུཊ་ནོ་ཊི་ཟེར་ཨིན་ཇིའི་ནང་ལ་མཆན་ལབ་གི་འདུག་དེ་ལ་ཨེན་ཌི་ནོ་ཊི་ཟེར་ཏེ་ཨེན་ཌི་ནོ་ཊི་ཌོ་ཀུ་མེན་ཊི་ཟེར་ཞོག་རེད། འདི་ལ་ག་རེ་ལབ་གི་རེད་ཟེར་ན། ཨ་ནི་ཁྱོད་མཆན་དེ་ཆ་ཚང་ཨ་ནི་འོག་ལ། དཔེ་ཆ་གཅིག་ཡིན་ན་ཨ་ནི་ད་མཆན་ག་ཚད་བརྒྱབ་ན་ཨ་ནི་ཁྱོད་ཨང་གྲངས་ལྟར་ཨ་ནི་འོག་ལ་དཔེ་ཆ་གི་མཇུག་དེ་ལ་མཐའ་མ་ལ་ཆ་ཚང་སླེབས་བྱ་གི་རེད། ཨ་ནི་སྒང་དེ་ལ་བརྒྱབ་ན་ཨ་ནི། ད་ནི་ཤོག་འདི་ཤོག་རེ་རེ་གི་ནི་bottom of the page ལབ་ན་ནི་ད་ཤོག་རེ་རེ་གི་ནི་ད་ག་རང་ཁ་ཐུག་ནི་འོག་དེ་ལ་ཡོང་དགོས་རེད། དེ་རེད་ཤག་ནི་དེ་གདམ་དགོས་རེད། ཨ་ནི་འདིའི་ནང་ལ་ད་མཆན་གི་རིགས་ལ་ཨ་ནི་མ་འདྲ་བ་འདི་འདྲ་མང་བོ་བྱ་ཡོད་རེད། ཨ་ནི་ABCD བྱ། ABCD ཆེན་པོ་བྱ། ཨ་ནི་གཞན་པ་ཨ་ནི་འདི་ག་ནི་ད་དེ་རོ་མན་གི་ཨང་གྲངས་ལབ་རེད། ག་རེ་ལབ་རེད། ད་ཅིག་འདུག་ཨ་ནི་འདི་ཨང་གྲངས་འདྲ་བོ་དང་ཡང་ཨང་གི་ད་ག་རང་གཅིག་གཉིས་གསུམ་བཞི་ཨང་གི་བྱ་ཡ་དེ་འདུག་ཨ་ནི་ད། མང་ཆེ་བ་གི་ནི་ད་གཅིག་གཉིས་གསུམ་བཞི་གི་དེ་ཨང་གི་དེ་ད་ག་རང་བྱ་གི་རེད། ཨ་ནི་དེ་བྱ་བཞག་བྱ་བའི་རྗེས་ལ་ཨ་ནི་ད་ག་རང་འགྲིག་ཚར་རེད་ད། ད་ནི་ཤོག་གྲངས་དེ་ཨ་ནི་རེ་རེ་གི་ནི་མཐའ་མ་ལ་ཨ་ནི་མཆན་དེ་ཡོང་དགོས་ཡོད། ཨ་ནི་མཆན་གི་ཨང་གྲངས་དེ་ཨ་ནི་དང་པོ་གཉིས་པ་ཨང་གི་ལྟར་ཡོང་དགོས་ཡོད་ལབ། ཨ་ནི་ཨེན་སི་ཊི་འདི་ནི་གཅིག་མནན་བྱས་ན་ད་ག་རང་ད་ཁྱོད་དེ་མཆན་དེ་སླེབས་འགྲོ་གི་རེད། འོ་ད་དེ་རེད། ད་དེ་ཤོག་དང་པོ་རེད་འདུག་དང་པོ་གི་ནི་ཕྱི་ངོ་བོ་ཟེར་དེ་ད་དེ་ཨང་གི་ཅིག་ཤར་འདུག་ད་གི་མཚམས་བཞག་ས་དེ་ལ་ནི་དེ་ལ་ནི་ཁྱོད་རང་དེ་མཆན་ཅིག་ཡོད་འདུག་ལབ་གོ་རེད། ད་དེ་མཆན་དེ་གང་འདུག་ལབ་ན་འདི་རེད། ད་དེ་མཆན་དེ་ནི་ད་ངས་འདི་བ་ལ་མཆན་ཅིག་བྲིས་བྱ་ཡོད། དཔེར་ན་ནི་འདི་འདྲ་བོ་ཡིན་ན། ད་སྡེ་སྲིད་རྩོམ་པ་པོ་སུ་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་རེད། གཞུང་ག་རེ་རེད། ནི་རྒྱལ་དབང་དྲུག་པའི་རྣམ་ཐར་རབ་བྱེད། གསལ་གསེར་གྱི་བྱེ་མ་བཞུགས་སོ་ཟེར་དེ་རེད། ཨ་ནི་དེ་གི་ཨ་ནི་དེབ་ག་བ་རེད། ཨ་ནི་གླེགས་བམ་དང་པོ་རེད། ད་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་གསུང་འབུམ་ནང་ན་ཡོད་ན་རེད། ག་རེ་ཡིན་ན་ནི་དེ་དེབ་དང་པོ་རེད། པར་མ་ག་རེ་རེད། ཨ་ནི་ད་འདི་པར་མ་དེ་ཡང་ཨ་ནི་འདི་འདྲ་ཅིག་པར་གཅིག་དགོས་གི་འདུག་ནི། པར་མ་ག་རེ་ཡིན་པ་དེ། ལྷ་སའི་ཤིང་པར་མ་རེད། ཤིང་པར་མ་ལབ་ན་པར་མ་ལབ་ན་ཨ་ནི། ད་ངོ་ཚ་ཁྱད་པར་མི་འདུག་ཨ་ནི་ད་ནི་ག་རེ་རེད་ལབ་ན་ཨ་ནི་དེ། ད་དེ་ཨ་ནི་ད་ཡང་ཕྱིར་བསྐྱར་པར་འདྲ་བོ་རྗེས་ལས་པར་པར་འདྲ་བོ་མིན་འགྲོ། སྒང་ཏོག་སྤྱན་རྩེ་བླ་བྲང་པར་ཁང་ནས་པར་ཟེར། ཨ་ནི་པར་ཡག་གི་ཆུ་ཚོད་དེ་ག་ནས་ཕྱི་ལོ་1980ལོ་རེད། ཨ་ནི་དེའི་ཤོག་ངོས་ག་བ་ནས་ཁེལ་འོང་རེད་ཟེར་ན། ཨ་ནི་ད་མཆན་དེ་གི་ཤོག་ངོས་དེ་ག་ཚོད་ཤོག་གྲངས་30རྒྱབ་ནས་ཨ་ནི་41གི་མདུན་བར་དུ་རེད་ལབ་འདུག་འོ་ད་དེ་ཚོ་རེད་ཤག་ཨ་ནི་དེ་ཀོ་པི་གྱིས་ཨ་ནི་འདི་ལ་པར་བཞག་འདུག་འགྲིག་གོ་རེད། ད་འདི་སླེབས་སོང་ཨ། ཨ་ནི་ད་དེ་ཁྱོད་རང་མཆན་འདི་ལ་ནི་ཡང་ཁྱོད་རང་ག་ནི་ཡིག་གཟུགས་འདྲ་བོ་དང་ཆེ་ཆུང་བདམས་ན་ཡང་འདི་བ་ལས་ནི་ཡིག་གཟུགས་ད་དཔེར་ན་སྨོན་ལམ་བོད་ཀྱི་གཉིས་པ་འདྲ་བོ་ཅིག་ལ་བྱ། ཨ་ནི་ད་འདི་འདྲ་བོ་ན་ད་མཆན་ཟིག་ལ་ནི་རྦད་དེ་ཆེ་དྲགས་ར། ད་ནི་དཔེར་ན་10པ་ཟིག་བྱ་ན་ཨ་ནི་དེ་ཡིག་གཞུང་འདྲ་བོ་དེ་ཨ་ནི་ཤོག་ཡིག་གཟུགས་ཆེ་ཆུང་དེ་16འདྲ་ཟིག་བྱ་འདུག་ཨ་ནི་མཆན་དེ་ཨ་ནི་10འདྲ་ཟིག་བྱ་ན་ཨ་ནི་ཏག་ཏག་ཡོང་གོ་རེད། ད་ངས་ཡང་ཅིག་དེ་ཀོ་པི་ཟིག་བརྒྱབ་འཇོག་དང་། ཡང་ཅིག་ངས་མཆན་གཞན་པ་ཟིག་བྱ་དགོས། ད་དེ་རེད་ཤག་ཨ་ནི་ཡང་ཨ་ནི་དེ་ཚོ་བར་ལ་ཨ་ནི་འདི་བ་ཅིག་ལ་ཨ་ནི་ཡང་ཅིག་མཆན་ཅིག་བྱ་དགོས་ན་ཡང་ད་གིན་ནང་བཞིན་གཅིག་པ་ཅིག་ཨ་ནི་འདི་འགྲོ། ཨ་ནི་ད་གདམ་དགོས་ཡ་མི་འདུག་ད་གིན་བདམས་ཚར་ཡོད་ར། ཨ་ནི་ད་ག་རང་ཨེན་སི་ཊི་ཅིག་ད་དེ་ད་འདི་བ་ལ་ནི་ག་རེ་ཅིག་བཏབ་རེད། ད་ ད་ངས་ནི་ཁྱོད་དེ་མཆན་དེ་ནི་ཤོག་གི་དང་པོ་ལ་ཁ་ན་དང་པོ་ནི་དང་པོ་ཡིན་ན་དང་པོ། གཉིས་པ་ཡིན་ན་གཉིས་པ་ཡིན་ལབ་ར། ཡོད་ཙང་ནི་ད་ལྟ་དེ་མཆན་དེ་ནི་དང་པོ་དང་གཉིས་པ་ནི་གཉིས་ཆ་ནི་ཤོག་དང་པོ་ནང་ན་ཡོད་ཙང་ནི་ད་ག་རང་ཤོག་དང་པོ་གི་མཐའ་ལ་སླེབས་འདུག་ཨ། འོ་དེ་རེད། ད་དེ་ནི་མར་འགྲོ་ན་ནི་ཤོག་གི་གཉིས་པ་ལ་ཁ་ལ་ཡང་དཔེར་ན་འདི་བ་ཅིག་ལ་མཆན་ཅིག་རྒྱག་དགོས་པ་ཡིན་ན་ཡང་གཅིག་པ་གཅིག་རྐྱང་རེད་བྱས་ནི་འགྲོ་སྟངས་ད་ག་རང་དེ་གཅིག་ནན། ད་ལྟ་ཚོ་ཡང་མཚམས་མཚམས་འཁྲུག་བསྡད་རེད། འཁྲུག་བསྡད་པ་ན་ནི་དེ་ད་ག་རང་དེའི་སྒང་ལ་བྱ་དགོས་ད། བ་ཊན་བྱ་འདི་ལ་ཨོ་གྲངས་བྱ་ནི་འདི་ཚོ་གཅིག་དགོས་རེད། ནི་འཁྲུག་མེད་ན་རང་ཅག་གཅིག་ནན་བྱས་ན་འགྲིག་གི། ཨིན་སར་ཊི་ཟེར་དེ་གཅིག་ནན་བྱས་འགྲིག་གི། ཡང་གཅིག་མཆན་ཟིག་བྱ། འོ་དེ་སུ་དེ། ནི་ཤོག་གི་ད་ག་རང་ཤོག་གྲངས་གཉིས་པ། གཉིས་པ་སྒང་ལ་བྱས་འདུག་ཨ་ནི་དེའི་ཨང་གྲངས་དེ་ག་རེ་ཟེར་ན་མཆན་དེ་ནི་མཆན་ཨ་ནི་གསུམ་པ་མ་དེ་ད་གི་སྒང་ལ་ཨ་ནི་མཆན་གཉིས་བྱ་བ་ར། ཨ་ནི་མཆན་དང་པོ་བྱས། མཆན་གཉིས་པ་བྱས། ཨ་ནི་མཆན་གསུམ་པ་དེ་ཤོག་གྲངས་གཉིས་པའི་ངོ་ལ་ཡོད་ར། ཨ་ནི་གཉིས་པ་གི་རྗེས་ལ་སླེབས་འདུག་འོ་དེ་སུ་རེད་བྱ། ཨ་ནི་རྣམ་པ་ལྷན་རྒྱས་ནི་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འདི་ག་ནི་ད་ལྟ་ནི་ཞིབ་འཇུག་རྩོམ་ཡིག་འབྲི་ཐབས་རེད། ཡང་ན་ནི་མཆན་རྒྱག་ཡག་གི་དེའི་སྐོར་དེ་ནི་སྒྲ་རིག་ཐོགས་མེད་ལགས་ཀྱིས་བརྩམས་པའི་ནི་ཞིབ་འཇུག་རྩོམ་ཡིག་འབྲི་ཐབས་ཀྱི་གཞི་རྩའི་ལམ་སྟོན་བློ་གསལ་དགའ་བའི་རོལ་མོ་ཟེར་ཡ་དེ་དཔེ་ཡག་པོ་འདུག་ཨ་ནི་ད་ནམ་རྒྱུན་ནི་ད་ང་རང་འདྲ་བོ་ནི་ད་རྩོམ་ཡིག་ཞིག་ལ་ང་ཚོ་དེ་འདྲའི་འབྲི་ཤེས་གི་ཡོད་མ་རེད། ནི་ད་ག་ཟེར་གི་ནི་འདྲ་བོ་འདི་འདྲ་བོ་ཅིག་རེད་བྱ། ནི་ཡང་རྩོམ་ཡིག་འབྲི་ན་འདྲ་བོ་ལྷག་པར་དུ་ནི་ང་ཚོ་ནི་སློབ་གྲྭ་འདྲ་བོ་འགྲོ་མ་མྱོང་བ་གྲྭ་བ་འདྲ་བོ་ཡིན་ན་ནི་ད་གཞུང་རྒྱ་ཆེན་པོ་མང་བོ་ལྟ་ཚར་རེད། ནི་རྩོམ་ཡིག་ར་མང་བོ་གང་ལ་གང་འཚམ་བྲི་དགོས་རེད། ཡིན་ནའང་ད་ང་ཚོ་འདྲ་བོ་ཟིག་མཚོན་ན་ནི་དཔེ་ཆ་ལྟ་ན་ཟེར་ན་ཡང་འདི་གི་ནི་འགྲོ་སྟངས་འདྲ་བོ་དེ་ཏོག་ཙམ་ཡང་ཅིག་ཏོག་ཙམ་མ་འདྲ་བོ་ཅིག་ཡོང་དགོས་དགོས་རེད། ནི་ངེས་ཅན་དུ་ཁ་སང་དེ་ཡང་ཨ་ནི་རྩོམ་ཡིག་འབྲི་བ་ལ་ངེས་ཅན་དུ་མེད་ཐབས་མེད་པ་ཅིག་ཡིན་ཙང་ནི། ཨ་ནི་དེ་ཚོ་ནི་སྦྱང་དགོས་པ་ཅིག་རེད་ལབ་ན་ད་མ་འགྲིག་པ་མི་འདུག་ནི་དེ་དེབ་དེ་ཀློག་ཐུབ་ན་དཔེ་ཡག་པོ་འདུག་ཨ་ནི་དེ་ཚོ་ཡིན་གཞན་པ་མི་སྲིད།